ད་སྤྱིར་བཏང་ང་རང་ཚོ་ནང་པ་སངས་རྒྱས་པ་སྤྱི་དང་ལྷག་པར་དུ་ནང་པ་སངས་རྒྱས་པའི་མདོ་སྡེ་དེ་ཚོ་ད་བསྟན་པའི་གཞི་རྩ་ར་བ་དེ་རེད། སངས་རྒྱས་ཀྱི་བསྟན་པ་དགེ་འདུན་གྱི་སྡེ་ལ་རག་ལས་པ་ཡིན། དགེ་འདུན་གྱི་སྡེ་ལ་རག་ལས་པ་ཡིན་ཙང་། གང་ན་ལས་ཀྱང་ཡོད་ལ་ནད་དང་བཅས་པ་ཡོད་པ་དེ་ན་སངས་རྒྱས་བསྟན་པ་གནས་པར་བྱའོ། གང་ན་ལས་ཀྱང་བྲལ་ལ་ནད་དང་བཅས་པ་དང་བྲལ་བ་དེ་ན་སངས་རྒྱས་བསྟན་པ་ཞིག་པར་བྱའོ་ཟེར། སངས་རྒྱས་ཀྱི་བསྟན་པ་གནས་དང་མི་གནས་དེ་ཚུལ་ཁྲིམས་ཀྱི་བསླབ་པ་གཙང་མ་ཡོད་མེད་དང་། དགེ་འདུན་གྱི་སྡེ་ཡི་དགེ་འདུན་གྱི་ལས་ལ་སོགས་ཀྱི་ཆ་རྐྱེན་ཚང་བ་ཡོད་མེད་དེ་ཤུགས་ཀྱིས་རག་ལས་བསྡད་ཡོད་རེད། བོད་གངས་ཅན་ལྗོངས་འཇིག་རྟེན་འདིའི་ནང་ལ་ཐེག་པ་གསུམ་དང་མདོ་སྔགས་གཉིས་ཀྱིས་བསྡུས་པའི་སངས་རྒྱས་ཆོས་ཡོངས་སུ་རྫོགས་པ་དེ་གསུང་རབ་ཀྱི་ཚུལ་དུ་བཞུགས་པ་དང་། བརྒྱུད་པ་མ་ཉམས་པ་ཅན་ལྷུར་ལེན་བྱེད་ཡག་གི་གོ་སྐབས་ཡོད་པ་དེ་བོད་གངས་ཅན་པ་གཅིག་པོ་རབ་ཅིག་རེད། དེ་འདྲ་བའི་བོད་གངས་ཅན་ལྗོངས་དེ་59ནས་བྱས་ནས་བསྟན་པ་ལ་ཉམས་དམས་ཆེན་པོ་བྱུང་བྱས། ད་སངས་རྒྱས་བསྟན་པ་བོད་བརྒྱུད་ནང་བསྟན་ཚང་ལ་མ་ནོར་བ་དེ་གནས་ཐུབ་གྲབས་ཡོད་མེད་ཀྱི་ཐེ་ཚོམ་གྱི་གནས་ཅིག་ལ་སླེབས་པའི་སྐབས་ལ་ཡ། ༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོའི་བླ་ན་མེད་པའི་ཐུགས་རྗེ་དང་དབུ་ཁྲིད་ལ་བརྟེན་ནས། རྐྱེན་ངན་གྲོགས་སུ་གྱུར་བའི་ལམ་ཟེར་བ་གཅིག་གིས། བོད་ལ་ཉམས་ཆག་ཧ་ཅང་ཆེན་པོ་བྱུང་བ་ཡིན་ན་ཡང་། བོད་ལ་ཉམས་ཆག་བྱུང་བ་དེ་ཚོ་ཁ་ཤས་གསབ་མ་ཐུབ་པའི་ཉམས་ཆག་དེ་འདྲས་རེད། ཡིན་ན་ཡང་བོད་ཕྱི་ལ་ཡ། འཇིག་རྟེན་ཁྱོན་ཡོངས་ལ། འདས་པའི་ལོ་60་གྲངས་ཀྱི་རིང་ལ། བོད་ཀྱི་གདན་ས་ཆེན་པོ་དེ་ཚོ་བསྐྱར་དུ་རང་དབང་ཅན་གྱི་ལུང་པ་ཁག་གི་ནང་ལ་བསྐྱར་སྐྲུན་བྱས་ནས་ད་ལྟ་གསན་བསམ་སློབ་གཉེར་གྱི་རིམ་པ་གཞན་དང་མི་འདྲ་བ་ཡོད་པ་དེ་ཚོ་རྗེས་སུ་ཡི་རང་དང་དགའ་བ་སྐྱེ་དགོས་པ་ཞིག་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་ཉག་གཅིག་གི་ཐུགས་རྗེ་བཀའ་དྲིན་བྱུང་བ་ཡིན་ཙང་། བཀའ་དྲིན་བསམ་ཤེས་བྱེད་དགོས་པ་དེ་ཚོ་གལ་ཆེན་པོ་ཡིན་པ་དང་། མ་འོངས་པ་ལ་ཡང་༸གོང་ས་མཆོག་གི་དབུ་ཁྲིད་ལམ་སྟོན་གྱི་འོག་ལ་ཤར་བསྐྱོད་བྱེད་ཡ་དང་། དེ་ལ་བརྟེན་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་གྱི་བྱ་བ་ག་འདྲ་ཞིག་ཡིན་ན་ཡང་རྒྱལ་བའི་བཀའ་མཐུན་པ་བྱེད་དགོས་ཡ་དེ་དགེ་འདུན་གྱི་སྡེ་ཡི་དམིགས་བསལ་གྱི་འགན་བབ་ཅིག་ཆགས་དགོས་པ་རེད་བསམ་གྱི་འདུག་ད་སྤྱིར་བཏང་དགེ་འདུན་གྱི་སྡེ་དེ་ཚོ་ཕྱོགས་གཅིག་ནས་བྱས་ན་ཕྲ་ཚུགས་པོ་བྱས། གདན་ས་ཆེན་པོ་ཚོའི་ནང་ལོགས་ལ་རྒྱུད་གྲྭ་རྣམ་གཉིས་ཙམ་གང་ག་ལོགས་ལ་དེ་རིང་སང་ཉིན་གསན་བསམ་སློབ་གཉེར་ཞེ་དྲག་ཡག་པོ་དང་། ཕྱོགས་གང་ས་ནས་རྗེས་སུ་ཡི་རང་བྱ་ཡོད་པའི་མཁས་པ་མང་པོ་ཐོན་ཡོང་པ་དེ་དངོས་གནས་ད་དགའ་སྤོབས་བྱས་ཡོད་པ་ཅིག་རེད། འདི་ལ་བརྟེན་ནས་ད་དུང་བསྟན་པ་རིན་པོ་ཆེ་རྒྱུན་རིང་པོ་ཅིག་གནས་ཐུབ་ཡག་གི་རེ་བ་ཏན་ཏན་ཡོད་རེད་བསམ་འདུག་ཆོས་སྡེ་ཁག་དེ་བྱས་ཏེ། སྤྱིར་བཏང་ཕྱིའི་མཐུན་རྐྱེན་ཞེ་དྲག་འཛོམས་པོ་ཆགས་པ་དེ་ཡག་པོ་ད་བརྩི་དགོས་རེད། རྗེས་སུ་ཡི་རང་རེད། ཡིན་ན་ཡང་མཐུན་རྐྱེན་འགལ་རྐྱེན་ལ་མི་འགྲོ་ཡ་དེ་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་གུང་ཐང་རིན་པོ་ཆེ་ལོ་མང་པོའི་སྔོན་ནས་ཐུགས་ཁྲལ་གནང་ཡོད་རེད། ཀྱེ་ཧུད་འཇམ་མགོན་བསྟན་པ་འདི། སྤེལ་དང་བརྒྱུད་པས་རབ་བརྗིད་ཀྱང་། བཤད་དང་སྒྲུབ་པས་ཆེས་ཕྲ་བ། བསམ་ཅན་སྙིང་ནས་ཤེས་པ་མཆོག་ཟེར། སྤེལ་དང་བརྒྱུད་པ་གི་འདུ་འགོད་དེ་ཞེ་དྲག་ཕུན་སུམ་ཚོགས་པ་ཆགས་ཡོང་དུས་སྐབས་ལ། དེ་ལ་བརྟེན་ནས་ཨ་ནི་བཤད་དང་སྒྲུབ་པ་ལ་ཡང་ཕན་ཐོགས་ཡོང་རྒྱུའི་ཚབ་ལ་གནོད་སྐྱོན་ཡོང་ཡག་བཟོ་འདྲ་བྱུང་བ་ཡིན་ན། བྱུང་བའི་ཉེན་ཁ་དེ་ཚོ་རྟོག་དཔྱོད་བྱས་ནས་ཡིད་གཟབ་བྱེད་དགོས་ཡ་དེ། དཔལ་འབྱོར་ཟེར་ཡ་དེ་ང་ཚོ་བོད་སྐད་ལ་ཡ་ནོར་ཟེར་ནས་ལབ་དགོས་རེད་བ། ནོར་ཞེས་པ་དེ་ནོར་འཁྲུལ་གྱི་ནོར་དེ་དང་རྒྱུ་ནོར་ཅ་ལག་གི་ནོར་གཉིས་པོ་དེ་ལ་ཡི་གེ་གཅིག་པ་རང་རེད། དེ་བོད་པའི་སྐད་ཡིག་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་རེད་བསམ་འདུག་དངུལ་དང་རྒྱུ་དངོས་ལ་ཡ་ནོར་ཟེར་ལབ་པ་དེ། དེ་ཡོད་དུས་སྐབས་ལ་ནོར་འཁྲུལ་འགྲོ་ཡག་གི་ཉེན་ཁ་དེ་བརྒྱ་ཆ་99ཡོད་བསྡད་པ་ཅིག་རེད། ལྷག་པར་དུ་རབ་ཏུ་བྱུང་བ་ལ་ཡ་ཟས་གོས་གནས་མལ་ངན་ངོན་ཙམ་གྱིས་ཆོག་ཤེས་པ། འཚོ་བ་ངན་ངོན་ཙམ་གྱིས་ཆོག་ཤེས་པ། གནས་མལ་ངན་ངོན་ཙམ་གྱིས་ཆོག་ཤེས་པ། ན་ཡི་སུ་མའི་ངན་ངོན་ཙམ་གྱིས་ཆོག་ཤེས་པ། སྤོང་བ་དང་བསམ་གཏན་ལ་དགའ་བ་ཟེར་ཡ་དེ། རབ་ཏུ་བྱུང་བའི་སྐབས་ལ་ཡ་ཐོག་མའི་དམ་བཅའ་རབ་དེ་རེད། བྱས་ཙང་དེ་ཡིན་དུས་མཐུན་རྐྱེན་དེ་མིང་ལ་མཐུན་རྐྱེན་ཟེར་ཡང་བདུད་ཀྱི་གཡོག་མོ་དེ་བྱས་ནས་ཡང་གསུངས་པ་ནང་བཞིན་དེ་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་རྒྱུན་དུ་རབ་ཏུ་བྱུང་བའི་ཆོས་སྡེ་ཚོའི་ནང་ལ་ཚུལ་གནས་ཐོས་དང་བསམ་ལྡན་པས། ཚུལ་ཁྲིམས་རྣམ་པར་དག་པའི་གཞི་རྩ་ལ་བརྟེན་ནས་གནས་པ་གཅིག་གིས་ཐོས་བསམ་གྱི་བྱ་བ་རིམ་གྱིས་བྱེད་ཡ་དེ་བསྟན་པར་འཇུག་པའི་གོ་རིམ་དང་འགྲོ་སྟངས་ངོ་མ་རབ་དེ་དེ་ཡིན་པ་རེད། ད་ཚུལ་ཁྲིམས་ནི་མ་གནས་པ་བྱས་ནས་ཐོས་བསམ་བྱས་པ་ཡིན་ན་ཡང་། ཁྱིམ་པ་ཡིན་ན་ནི་གནས་ཚུལ་ཐ་དད་རེད། ཁྱིམ་པའི་སྟེང་ལ་གནས་ནས་གཞུང་ཆེན་མོ་ལ་ཐོས་བསམ་བྱས་མི་ཆོག་ཟེར་ཡ་གང་ཡང་ཡོད་མ་རེད་དེ། ནི་རབ་བྱུང་བ་ཅིག་ཡིན་ཕྱིན་ཆད་ཚུལ་ཁྲིམས་ཕུན་སུམ་ཚོགས་པ་ཅིག་གི་ཐོག་ནས་ཨ་ནི་དེ་བྱེད་དགོས་དེ་རེད། ནི་རབ་ཏུ་བྱུང་བའི་སྒྲིག་འཛུགས། ལྷག་པར་དུ་སྒྲིག་འཛུགས་ཀྱི་བྱ་བ་བྱེད་མཁན་དེ་ཚོས་འདུལ་བའི་ཕྱག་ལེན་ལ་ཐུགས་རྒྱུས་ཡོད་པ་དང་། འདུལ་བའི་ཕྱག་ལེན་སྒྲིག་འཛུགས་ཀྱི་ངོས་ནས་ཇི་མ་ཇི་བཞིན་དོ་དམ་པོ་དེ་འདྲ་བྱེད་མ་ཐུབ་པ་ཡིན་ན་ཡང་། གང་ཟག་སྒེར་གྱི་ངོས་ནས་འདུལ་བའི་ཕྱག་ལེན་ཞིབ་ཚགས་པོ་བྱེད་ཡག་གི་འདུན་པ་ཡོད་མཁན་དེ་འདྲ་ཡིན་ན། དེ་ཚོ་ལ་མཐུན་རྐྱེན་འཛོམས་པོ་ཡོང་དགོས་ཡ་དེ་གལ་ཆེན་པོ་འདུག་ལྷོ་ཕྱོགས་ཀྱི་གདན་ས་ཁག་དང་དེ་བ་གཡས་གཡོན་ག་བ་ཕྱིན་པའི་སྐབས་ལ་ཡ། སྐབས་རེ་གནས་ཚུལ་ཁ་ཤས་ད་དེ་ག་འདྲ་ཡིན་ན་ཨ་ཁ་བསམ་པ་དེ་འདྲ་ཡོང་བསྡད་ཀྱི་འདུག་བ། ད་དེ་འཛིན་སྐྱོང་དང་འཛུགས་སྐྲུན་གྱི་གནས་སྐབས་ཀྱི་ཁྱད་པར་རབ་ཅིག་རེད། དགེ་འདུན་གྱི་སྡེ་ཁ་ཤས་མཚམས་འབྲེལ་ནས་མཚམས་གསལ་པོ་མེད་པ་བྱས་ནས། མཚམས་འབྲེལ་བའི་ནང་ལ་ཡ། ད་མཚམས་ཁ་ཤས་གསོ་སྦྱོང་ལྟ་བུ་ཡིན་ན། སྐབས་དེ་ལ་ཡ་ལས་ཀྱི་མཚམས་བཅད་འགྲོ་དུས་དེ་ལ་ཡ། སྟབས་མི་བདེ་བ་གང་ཡང་ཡོད་མ་རེད། དབྱར་དང་དགག་དབྱེ་ལ་སོགས་པ་དེ་འདྲ་དང་དེ་མ་ཡིན་པའི་ལས་ཀྱི་རྣམ་གཞག་ད་དེ་མ་ཡིན་པའི་ལས་ཀྱི་རྣམ་གཞག་བྱེད་མཁན་དེ་ཡོད་མ་རེད་དེ། གལ་སྲིད་བྱུང་བ་ཡིན་ན། མཚམས་ཆེ་ཆུང་གི་དབྱེ་བ་དེ་ཚོ་མེད་དུས་སྐབས་ལ་ཡ། དགོན་པ་མང་པོ་མཚམས་འབྲེལ་བསྡད་པ་དེ་འདྲའི་མཐོང་ཡ་འདུག་ག་སྤྱིར་ལས་ཀྱི་མཚམས་འབྲེལ་བ་དང་། ཨ་ནི་ཁྱིམ་གྱི་དྲུང་ལས་རྒྱང་གྲགས་ཀྱིས་མ་བརྒལ་བ་བྱས་ནས། དགོན་པའི་གྲས་སུ་མ་གཏོགས་པ་དེ་འདྲའི་ད་ལྟ་ཁ་ཤས་ནི་ཐབས་མེད་པ་དེ་འདྲ་ཡིན་གྱི་རེད་བ། ཡིན་ནའང་མཚམས་དང་དེ་ཚོ་ཐོག་མ་འཛུགས་སྐྲུན་བྱས་པའི་སྐབས་ལ་ལས་ཀྱི་སྣེ་མོ་བ་དེ་ཚོ་འདུལ་བའི་ཕྱོགས་ལ་ཐུགས་སྣང་རབ་ཏོག་ཙམ་གནང་ཡོད་ན། དེ་ཚོ་མི་ཐུབ་པ་དེ་གང་ཡང་མ་རེད་བ། དེ་ནི་དགེ་འདུན་གྱི་གནས་ཁང་དེ་ཚོ་ནང་ལོགས་ལ་ཁྲི་སྟན་ལ་སོགས་པ་དེ་ཚོ་འདུལ་བ་མཐུན་པ་བཟོས་བྱས་ན་ཡག་པོ་ཡོད་རེད་བ། དེ་བ་ཕར་ཚུར་དགོན་པ་ཁག་ལ་བསྡད་པའི་སྐབས་ལ་ཡ། ཉལ་ཁྲི་རྐང་པ་གཏུབ་དགོས་ཡ་དེ་འདྲ་མང་པོ་བྱུང་སོང་། དང་པོ་ཉལ་ཁྲི་བཟོ་དུས་ནས་གྲྭ་པ་གཅིག་གི་ཉལ་ཁྲི་ཡིན་བསམ་དུས་སྐབས་ལ་ཡ། དེ་ཚད་གཞི་ག་ཚོད་ཅིག་དགོས་ཡོད་པ་དེ། འདུལ་བ་མཐུན་པ་དགོས་ཡོད་པ་དེ། བཟོ་མཁན་ཚོའི་བསམ་བློའི་ནང་ལ་ཡོད་དགོས་ཡ་རེད་ཟེར་བ། ད་ག་ནང་བཞིན་རྒྱ་གར་དེ་ལུང་པ་ཆེན་པོ་ཞེ་དྲག་རེད། རྒྱ་གར་གྱི་ཆུ་ཚོད་དེ་ད་ལྟ་རྒྱ་གར་དབུས་ཀྱི་ཨུ་དན་ཟེར་ཡག་གི་ལུང་པ་དེ་ནས། སྔ་མ་བི་ཀྲ་མ་དིཏྱ་ཞེས་པའི་རྒྱལ་པོ་ཅིག་བྱུང་བའི་སྐབས་ནས་བྱས་ནས་ལུང་པ་དེ་དབུས་ལ་བརྩིས་ནས། དེའི་ངོས་ནས་ཆུ་ཚོད་བཟོས་བཞག་པ་རེད། དེ་ཡིན་ཙང་ཆུ་ཚོད་འདི་ལ་བལྟས་ནས་ཉིན་གུང་ག་པར་ཡོད་ཀྱི་ཡོད། རྡ་རམ་ས་ལ་དང་ཨ་རུ་ན་ཅལ་པྲ་དེཤ་དང་ལྷོ་ཕྱོགས་དེ་ཚོ་གང་གཅིག་པ་གཅིག་བསྡད་ཀྱི་མ་རེད། དེ་འདྲ་ཡིན་ཙང་དགོན་གནས་སོ་སོའི་ནང་ལ། གདུགས་ཚོད་ག་དུས་ཡོད་ཀྱི་ཡོད། ཉིན་གུང་ག་དུས་ཟིན་གྱི་ཡོད། དུས་ཚོད་ལ་བལྟས་ནས་དགོན་པ་སོ་སོའི་རང་གི་གནས་ཡུལ་དེ་ལ་ཡ་གདུགས་ཚོད་ཡོལ་བའི་སྐབས་ག་རེ་ཡིན་པ་དེ་ཆུ་ཚོད་ལ་གཟིགས་ནས་ གསུང་ཡ་ཡོད་པ་ཅིག་ཡིན་པ་ཡིན་ན། གཅིག་བྱས་ན་དགུང་ཇ་བྱེད་མཁན་ཉུང་ཉུང་ཡིན་གྱི་རེད་དེ། ཕྱི་དྲོ་ཁ་ཟས་མི་ཟ་མཁན་དེ་འདྲ་ཡོད་པ་ཡིན་ན། དེ་ས་གནས་རེ་རེ་བཞིན་དུ་སོ་སོས་རྩད་བཅད་མ་དགོས་པ་བྱས། ཁོ་འདུལ་བའི་གནས་ཚུལ་དང་མཐུན་པ་བྱས་ནས། དགོན་སྡེ་རང་གི་ས་གནས་དེ་ལ་ཡ། དགོན་པ་འདིའི་ནང་ལ་ཉིན་གུང་ཟིན་ཡ་དེ་རྒྱ་གར་འཁོར་ལོ་ཆུ་ཚོད་ནང་ལ་འདི་འདྲ་ཅིག་ལ་ཟིན་གྱི་ཡོད་ལབ་ཐུབ་པ་བྱུང་བ་ཡིན་ན་སྟབས་བདེ་པོ་རེད་པ། སྤྱི་ཐབ་བཟུང་མཁན་དེ་འདྲ་ཡིན་པ་ཡིན་ན་ཡང་། དམངས་ཡོངས་ཕྱི་དྲོ་ཁ་ཟས་མ་སྤངས་པ་ཡིན་པ་ཡིན་ན། ཕྱི་དྲོ་ཁ་ཟས་སྤང་མཁན་ཡོད་པ་དེ་བྱས་ཏེ། ཉིན་གུང་གོང་ལ་ཞལ་ལག་རག་ཡག་གི་མཐུན་རྐྱེན་བསྐྲུན་པ་ཡིན་ན། ཁོ་འདུལ་བ་མཐུན་པ་བྱེད་མཁན་རེ་ཟུང་རེ་ཟུང་ཡོད་པ་ཡིན་ནའི། དེ་ལ་ཡ་མཐུན་རྐྱེན། གལ་སྲིད་ཕྱི་དྲོ་ཁ་ཟས་སྤང་དགོས་བསམ་མཁན་ཅིག་ཡོད་པ་ཡིན་ནའི། སྤྱི་ཐབ་ཀྱི་ནང་ལ་གུང་ཚིགས་ཡོད་ནས་མ་གཏོགས་ཁ་ལག་མི་རག་མཁན་བཟོ་འདྲ་དེ་འདྲ་ཡིན་པ་ཡིན་ན། ད་དེ་ཡང་འདུལ་བ་ཡོད་བཞིན་དུ་སྲུང་མ་ཐུབ་པའི་འགལ་རྐྱེན་ཡོང་བསྡད་ཡ་དེ་འདྲ་རེད་པ། ད་རྒྱུད་གྲྭ་ཚོ་ཡིན་ན། གསོ་སྦྱོང་དེ་ཚོ་ལ་ཡ་འདུན་པ་ལེན་ཡ་དེ་ཚོ་སྒྲིག་ལམ་རང་གི་ནང་ལ་ཡོད་པ་ཡིན་ཙང་། དེ་འགྲོ་བསྡད་ཀྱི་ཡོད་རེད། རྒྱུད་གྲྭ་ལས་གཞན་པའི་གདན་ས་མང་ཆེ་བའི་ནང་ལ་འདུན་པ་ལེན་པའི་ཚུལ་དེ་ད་ཞེ་པོ་ཅིག་ལག་ལེན་དེ་ཁག་པོ་རེད་འདུག་གཅིག་བྱས་ན་མི་མང་པོ་དང་དགོན་པ་རྒྱ་ཆེན་པོ་ཡིན་པ་ཡིན་ཙང་དཀའ་ངལ་ཡོད་སྲིད་ཀྱི་རེད། ཡིན་ནའི། དམ་ཆོས་འདུལ་བའི་དགོངས་དོན་རབ་བྱུང་བའི་ལས་སུ་བྱ་བའི་རིམ་པ་དེ་བྱས་ཏེ། ཆོས་དང་མཐུན་པ་སྐྱོང་བ་ལ་ཡང་དཀའ་ངལ་ཕྲན་བུ་ཡོད་ནའི་གདོང་ལེན་བྱེད་དགོས་ཡག་གི་བཟོ་འདྲ་ཅིག་ཡོད་རེད་པ། ད་དེ་ཚོ་ཡང་གཅིག་བྱས་ན་ཡུལ་དུས་གནས་སྐབས་ཀྱི་ཐོག་ནས་ཁག་པོ་ཡིན་གྱི་རེད། གང་ལྟར་དགེ་འདུན་གྱི་འདུས་སྡེ་ཡིས་གཙུག་ལག་ཁང་བཞེངས་པ་ཡིན་ནའི་འདྲ་འདུག་རུང་ཁང་བཅས་པ་ཡིན་ནའི་འདྲ་འདུག་ད་སྤྱིར་བཏང་ནས་རུང་ཁང་བཅས་པ་དང་རུང་ཁང་བྱིན་གྱིས་བརླབས་པ་ཚོ་ཕལ་ཆེར་ཡོད་ས་མ་རེད། རུང་ཁང་ནང་ལ་ཐབ་གསར་པ་དང་འཕྲུལ་ཆས་གསར་པ་དེ་ཚོ་ནི་ཞེ་པོ་ཅིག་དང་དོད་གནང་གི་ཡོད་རེད་མ་གཏོགས་པས། འདུལ་བའི་གཞུང་ནས་བཤད་པའི་རུང་ཁང་བཅས་ཚུལ་ག་འདྲས་རེད། ག་འདྲས་དགོས་ཀྱི་རེད། དེ་ལ་ལེབ་སའི་རིམ་པ་ག་རེ་ཡོད་རེད། དེ་ཚོ་ཐུགས་སྣང་གནང་མཁན་དེ་ཏོག་ཙམ་ཉུང་ཉུང་རབ་ཅིག་ཆགས་ཀྱི་ཡོད་པའི་བཟོ་འདྲ་ཅིག་འདུག་ད་དེ་ཚོའི་རིགས་དེ་མངོན་འདོད་ཡོད་མེད་དང་འབད་རྩོལ་བྱས་མ་བྱས་ཅིག་རེད་མ་གཏོགས། མང་ཆེ་བ་ཅིག་ཡུལ་དུས་ཀྱི་ཆ་ནས་སྒྲུབ་མི་ཐུབ་པ་དེ་འདྲ་ཕལ་ཆེར་ཅི་ཡང་མེད་མཁན་བཟོ་འདྲ་ཅིག་རེད། ད་ཡུལ་དང་དུས་ཀྱི་ཆ་ནས་སྒྲུབ་མི་ཐུབ་པ་ཅིག་ཡིན་ན། སྒྲུབ་མི་ཐུབ་པ་ལ་ཡང་སངས་རྒྱས་ཀྱིས་བཅས་པ་གནང་བ་ཅིག་ཕལ་ཆེར་མེད་པ་རེད། དེ་ནི་དེ་ཚོ་ང་ཚོའི་རབ་བྱུང་བ་ཚོས་ལྷག་པར་དུ་ལས་ཀྱི་སྣེར་གཏོགས་པ་ཚོས་ཐུགས་སྣང་གི་ནང་ལ། སེམས་ཀྱི་འཆར་སྣང་གི་ནང་ལ། ང་ཚོ་རབ་བྱུང་བ་ཡིན། དགེ་འདུན་གྱི་འདུས་སྡེ་ཡིན། ངས་སྔོན་མ་ནས་མང་པོ་ཞུས་མྱོང་། བྱ་བ་ག་འདྲ་བྱས་པ་ཡིན་ན་ཡང་། རབ་ཏུ་བྱུང་བའི་འདུ་ཤེས་དེ་མ་བརླག་པ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་རབ་བྱུང་བའི་འདུ་ཤེས་བརླག་པ་ཡིན་ན། དེ་ནས་བྱ་བ་མང་པོ་ཅིག་གི་ཤུགས་མ་ཐུག་གི་མི་ཤེས་པ་དང་བག་མེད་པའི་དབང་གིས་ལྟུང་བ་མང་པོ་ཡོང་ཡ་དང་ཕྱིར་བཅོས་མི་ཐུབ་ཡ། དེ་འདྲའི་གནས་ཚུལ་མང་པོ་ཞིག་ཆགས་འགྲོ་ཡ་གི་རང་ཤུགས་ཡོང་བསྡད་ཀྱི་འདུག་ད་རབ་བྱུང་བའི་འདུ་ཤེས་ཡོད་པ་ཡིན་ན། ལྟུང་བ་ཅིག་བྱུང་པ་ཡིན་ནའི་ད་ད་རིང་ལྟུང་བ་བྱུང་སོང་དེ་བཤགས་དགོས་ཡོད་བསམ་པའི་ཚོར་སྣང་ཅིག་ཡོང་གི་རེད་པ། དེ་མིན་པ་ཡིན་ན་གང་ག་ཆ་ཅན་རང་ཡིན་ཤག་ཤག་རེད་པ་བྱས་ནས་སོ་སོའི་སྣང་བ་དག་ནས་བསྡད་པ་ཡིན་ན། ལྟུང་བ་ལ་ལྟུང་བ་འཐུང་ངམ་ཟེར་ལབ་དུས་སྐབས་ལ་མ་འཐུང་ཟེར་དེ་ལབ་མདོག་ཁ་པོ་མ་རེད་པ། གསོ་སྦྱོང་འགྲོ་མཁན་ཅིག་ཡིན་ན་འཐུང་ལགས་ཟེར་ལབ་དགོས་ཀྱི་རེད་པ། ཡིན་ནའི་དངོས་གནས་འཐུང་སོང་ཡ་ཟེར་དྲིས་པ་ཡིན་ན། མི་གང་གས་འཐུང་ལགས་ཟེར་ལབ་ཀྱི་འདུག་ང་དེ་ལབ་དགོས་རེད། ཕྱིན་ཆད་ལེགས་པར་སྡོམ་མམ་ཟེར་སྐབས་ལ་སྡོམ་ཟེར་ནས་ལབ་ཀྱི་རེད་པ། ཨ་ནི་དངོས་གནས་སྡོམ་གྱི་ཡོད་རེད་པས། དེའི་ཤུགས་ལ་ཡ། ཏན་ཏན་སྔོན་བྱུང་ཟིན་པའི་ལྟུང་བ་དེ་བྱས་ཏེ་བསྐྱར་དུ་མི་ཡོང་ཡག་གི་བྱེད་ཀྱི་འདུག་པས། དེ་ཚོ་ལྟ་དུས་སྐབས་ལ་མཚམས་རེ་ རབ་ཏུ་བྱུང་བ་ཡིན་ན་ཡང་བདེན་པ་མ་ཡིན་པའི་ཚིག་བརྗོད་ཡ་ལ་དོ་སྣང་ར་བ་ཞིག་དང་འཚེར་སྣང་ར་བ་ཞིག་འདྲ་མེད་མཁན་ཆགས་པ་ཡིན་ན། རབ་བྱུང་བའི་འདུ་ཤེས་མེད་པའི་རྟགས་མཚན་ར་བ་ཆགས་འགྲོ་གི་རེད་བ། དེ་ཚོ་ཡིན་ཙང་། བསྟན་རྩ་དགེ་སློང་ཉིད་ཡིན་ན་གསུངས་པ་ནང་བཞིན་སངས་རྒྱས་ཀྱི་བསྟན་པ་དེ་དགེ་སློང་དང་དགེ་སློང་འདུས་པའི་དགེ་འདུན་ལ་རག་ལས་པ་ཡིན་དུས་སྐབས་ལ་ཡ། ད་འདི་འདུལ་སྡེ་ནི་མང་པོ་ཡོད་རེད། དེ་བྱས་དེ་ཆོས་དང་མཐུན་པ་འདུལ་བ་མཐུན་པ། བརྒྱ་ཆ་100་མ་བྱུང་བ་ཡིན་ནའི། བརྒྱ་ཆ་15་20་ཅིག་ཡོང་ཡ་དང་ཐུབ་པ་དེ་བྱས་ཏེ་བསམ་བློའི་ནང་ལ་འདུ་ཤེས་ཡོད་པ་ཞིག་བྱུང་བ་ཡིན་ན་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་གཞན་དེ་འདྲ་ཞིག་ཡིན་པ་འདྲ། མདོར་ན་གང་ཞུ་བ་དག་ཐམས་ཅད་ཕྱག་ལེན་ལ་ཐེབས་པ་ཅེ་སྤྱང་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ། བསྟན་དང་འགྲོ་བ་ཀུན་ལ་གང་། ཁྱད་པར་ཡོད་ལ་ལོ་ལོ་ལོ།